རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་8པའི་ཚེས་22་རེས་གཟའ་སྤེན་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་དང་པོ་སུད་སི་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་ནག་གི་གསར་ཁང་འདི་ནང་བཞིན་གྱི་སུད་སི་གི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་བསྡད་འདུག་ལབ་ཡིན་ན། ཉེ་ཆར་སྤྱི་ཟླ་8པའི་ཚེས་20་ནས་21་བར་ལ་ཡིན་ན་སུད་སི་དང་རྒྱ་ནག་བར་ལ་ཡིན་ན་རང་དབང་གི་ཚོང་རྒྱབ་ཡས་ཀྱི་གྲོས་མཐུན་ཅིག་བཞག་པ་ཡིན། དེ་ལེགས་གྲུབ་བྱུང་སོང་ལབ་བསྡད་ཤག་སུད་སི་དང་རྒྱ་ནག་བར་ལ་རང་དབང་ཉོ་ཚོང་གྲོས་མཐུན་ལབ་ཞིག་འདུག་ཨིན་སྐད་ནང་ཞུས་པ་ཡིན་ན་Free Trade Agreement FTA ཟེར། རྒྱ་སྐད་ནང་ཞུས་པ་ཡིན་ན་自由贸易协定ཟེར་འདུག་རང་དབང་བྱས་ཉོ་ཚོང་བྱས་ཀྱི་ཆིངས་ཡིག་དེ་ཡིན་ན། སྔོན་མ་2013་གྱི་སྤྱི་ཟླ་7པའི་ཚེས་6་གི་ཉིན་མོ་དེ་ལ་ཡིན་ན། པེ་ཅིང་ལ་སུད་སི་དང་པེ་ཅིང་གྲོས་མཐུན་ཅིག་བཞག་བྱས་ཡིན་ན་མཚན་རྟགས་ཅིག་བཀོད་པ་རེད་ཟེར། དང་པོ་དེ་རེད་པ། དེའི་རྗེས་ནས་ཡིན་ན་དངོས་སུ་ལག་བསྟར་བྱས་ཏེ་2014་གི་སྤྱི་ཟླ་7པའི་ཚེས་1་གི་ཉིན་མོ་དེ་ལ་རྒྱ་ནག་དང་སུད་སི་བར་དུ་རང་དབང་ཐོག་ནས་ཉོ་ཚོང་བྱས་ཆོག་པ་དེ་འདྲས་ཀྱི་ཆིངས་ཡིག་དེ་ལག་བསྟར་བྱས་པ་རེད། སུད་སི་གཞུང་དང་རྒྱ་ནག་གི་གཞུང་བར་དུ་ལ། དེའི་རྗེས་ནས་ཡིན་ན། ད་ལྟ་2026་གི་སྤྱི་ཟླ་8པའི་གི་ཚེས་པ་20་ལ་ཡང་བསྐྱར་ཁོང་ཚོའི་གི་གྲོས་མཐུན་དེ་ཡིན་ན་ཆིངས་ཡང་བསྐྱར་ཞིག་བཀོད་ཡ་ཆོག་པ་འོང་དེ་འདྲ་བྱས་པ་རེད་ཟེར། སུད་སི་གི་རྒྱལ་ས་བྷརན་ལ་ཞིག་འདུག་འོང་དེ་ལ་བྱས་ཤག་རྒྱ་ནག་གི་ཚོང་གི་བཀའ་བློན་ཡོད་མ་རེད་པས། དེའི་མིང་ལ་ཝང་ཝུན་ཐའོ་ཟེར། འདི་དང་ཨ་ནི་སུད་སི་གི་སྲིད་འཛིན། སུད་སི་པི་རེ་སི་ཌེན་ཊི་གེ་པར་མི་ལིན་ལབ་ཞིག་འདུག་ར། ཁོང་ཚོ་གཉིས་ཡིན་ན་ཆིངས་ཡིག་འདི་ག་ལ་མཚན་རྟགས་བཀོད་པ་རེད། དངོས་སུ་ཡིན་ན་རྒྱ་ནག་དང་སུད་སི་བར་ལ་ཚོང་རྒྱབ་ཡས་འདི་རང་དབང་ཐོག་ནས་ཚོང་རྒྱག་པ་ཡིན་ཟེར་བྱས་ཆིངས་ཡིག་བཀོད་ཤག་ཁ་སང་། ཆིངས་ཡིག་འདི་མ་བཀོད་གོང་ལ་ཡིན་ན་2024་གི་སྤྱི་ཟླ་9པའི་ནང་ལ་གྲོས་མཐུན་འདི་འདྲས་ཚོགས་འདུ་འདི་འདྲས་ཐེངས་མ་ལྔ་ཚོགས་པ་རེད། ཚོགས་བྱས་ཡིན་ན་དངོས་སུ་ད་ཁོང་ཚོའི་བར་དུ་ལ་རྒྱལ་ཁབ་འདི་གཉིས་བར་དུ་ལ་ཡིན་ན་རང་དབང་ཐོག་ནས་ཚོང་རྒྱག་པ་ཡིན་ཟེར་བྱས་ཡིན་ན་ཁ་སང་ཨ་ནི་དངོས་སུ་མཚན་རྟགས་བཀོད་པ་རེད། ད་དེ་ཡིན་ན་གལ་གནད་ཆེ་ཤོས་དེ་ཡིན་ན་最大的变化是关税和进口税ལབ་ཤག་སུད་སི་གི་དངོས་ཟོག་དེ་འདྲ་རྒྱ་ནག་ནང་ལ་དབོར་བ་ཡིན་ན་ད་ད་ལྟ་custom duty ནང་བཞིན་ཟེར་འདུག duty free ཟེར་འདུག་འོང་དེ་འདྲ་ཁྲལ་ཞིག་མི་འདུག་གས། རྒྱ་ནག་གཞུང་ལ་འོང་དེ་སྤྲད་ཡོད་མ་རེད། དེ་ནང་བཞིན་གྱི་རྒྱ་ནག་གི་དངོས་ཟོག་མང་ཆེ་ཅིག་རེད་པ། སུད་སི་ནང་ལོགས་ལ་དབོར་བ་ཡིན་ན་ད་དེ་ལ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་སུད་སི་ལ་སྒོ་ཁྲལ་ཁྲལ་ཞིག་ཡོད་མ་རེད་པས། འོང་དེ་སྤྲད་ཡོད་མ་རེད། duty free ཟེར་འདུག་ག་སུད་སི་གི་དངོས་ཟོག་བརྒྱ་ཆ་99.8་བྱེད་རྒྱུ་དེ་རྒྱ་ནག་ནང་ལོགས་ལ་དབོར་འདྲེན་བྱས་པ་ཡིན་ན་དེ་ལ་ཁྲལ་སྤྲད་ཡོད་མ་རེད། སུད་སི་གི་ཅ་ལག་མང་པོ་ཅིག་རྒྱ་ནག་ལ་དབོར་དགོས་རེད་ཟེར། དབོར་ཡས་མང་ཤོས་དེ་ཡིན་ན་སུད་སི་གི་ཆུ་མཛོད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར། ཆུ་མཛོད་ཚོང་རྟགས་ཆེན་པོ་དེ་འདྲ། དེ་ནས་སྨན་རིགས་ཨ་ནི་སུད་སི་ནས་མར་རྒྱ་ནག་ལ་དབོར་དགོས་རེད། དེ་ནས་འཕྲུལ་ཆས་ཀྱི་རིགས་འདྲ་ཡོད་པ་སུད་སི་གི་དེ་འདྲ་དབོར་དགོས་རེད་ཟེར། དེ་ནས་ཡིན་ན་རྫས་རིགས་ཡོད་པ་རྫས་འགྱུར་དེ་འདྲ་དབོར་དགོས་རེད། དེ་ནས་ཅོག་ལེ་ཊི་ཡོད་པ་དེ་འདྲ་དབོར་དགོས་རེད་ཟེར། ཨིན་གྱི་རང་དབང་གི་ཉོ་ཚོང་བྱེད་ཀྱི་གྲོས་མཐུན་ཞིག་འདུག་ག་འོང་དེའི་ནང་ལོགས་ལ་ཡིན་ན་ཁྲལ་དེ་མེད་པ་བཟོ་ཡ་དེ་གཅིག་པུ་མིན་པ་བྱས་རེད་པ། དེའི་ནང་ལོགས་ལ་ག་རེ་ཆིངས་ཡིག་བཀོད་འདུག་ལབ་ཡིན་ན་ཞབས་ཞུ་བྱས་རེད་པ། དེ་ནས་མ་རྩ་བཞག་ཡ་བྱས། དེ་ནས་དྲ་རྒྱའི་གི་ཚོང་ཡོད་རེད་པ་འདི་བྱས། ཁོར་ཡུག་ལ་སྲུང་སྐྱོབ་བྱས་དང་དེ་ནང་བཞིན་ངལ་རྩོལ་གྱི་ཐོབ་ཐང་ལ་མང་པོ་ཅིག་དེ་ནང་བཀོད་ཡོད་རེད་ཟེར། གྲོས་མཐུན་དེ་ནང་ལ། སུད་སི་དང་རྒྱ་ནག་བར་དུ་གི་འབྲེལ་ལམ་དེ་ཡིན་ན་སྤྱི་ལོ་1950་ནས་བྱས་འགོ་བཙུགས་ཡོད་རེད་ཟེར། སུད་སི་དེ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་འབྱོར་བ་ངོས་ལེན་བྱེད་མཁན་ཐོག་མ་དེ་ཆགས་བསྡད་ཡོད་རེད། ནས་སྤྱི་ལོ་1950་ནས་བྱས་ད་ཁོང་ཚོ་ངོས་ལེན་བྱས་པ་ར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ནི་བྱས་པ་ནས་བྱས་ན་རྒྱལ་ཁབ་དེ་གཉིས་བར་དུ་ལ་འབྲེལ་ལམ་ཧང་སང་ཡག་པོ་ཡོད་རེད་ཟེར། དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ནས་རེད་པ། འབྲེལ་ལམ་བྱས་དང་ཚོང་འབྲེལ་བྱས་དེ་འདྲས་མང་པོ་ཞེ་པོ་ཅིག་བྱས་བསྡད་ཡོད་རེད་ཟེར། སྔོན་མ་ནས་བྱས་2014་ནས་བྱས་ཁོང་ཚོས་གྲོས་མཐུན་ཅིག་བྱས་བྱས་ཡིན་ན་རང་དབང་ཐོག་ནས་ཚོང་རྒྱག་ཡ་ཞིག་འདུག་ག་དེ་རིང་ཞུས་པ་ནང་བཞིན། འོང་འདིའི་སྒང་ལ་ཨ་ནི་ཁོང་ཚོས་ཚོང་རྒྱབ་ཡ་དང་ཨ་ནི་འབྲེལ་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། སུད་སི་དང་རྒྱ་ནག་ད་ལྟའི་ཆ་ནས་བཤད་པ་ཡིན་ན་སུད་སི་དང་རྒྱ་ནག་བར་དུ་ཡིན་ན་ཚོང་ཐོག་ནས་ཨ་ནི་འབྲེལ་ལམ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་pharmaceutical་ཟེར་བ་སྨན་ཡོད་པ་འོང་འདི་སྒང་ལ་འབྲེལ་བ་ཞེ་པོ་ཅིག་ཡོད་རེད་ཟེར། འཕྲུལ་ཆས་རིགས་བྱས། ཆུ་མཛོད་རིགས་བྱས། རྫས་འགྱུར་རིག་པ་བྱས། དཔལ་འབྱོར་ཐོག་ནས་རེད་པ། དཔལ་འབྱོར་གྱི་ཞབས་ཞུ་འོང་དེ་འདྲས། ད་ལོ་ཡིན་ན་སུད་སི་དང་རྒྱ་ནག་བར་དུ་ལ་ད་ཚོང་དང་དེ་འདྲའི་གི་འབྲེལ་ལམ་ཡག་པོ་ཡོད་ཟེར་བྱས་ལོ་76་ཕྱིན་པ་རེད། འོང་དེ་འདྲ་སུད་སི་དང་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་དང་ཉི་ཧོང་བར་གྱི་གནས་ཚུལ་གསར་པ་ཞིག་འདུག་ཉི་ཧོང་གི་བདེ་སྲུང་བཀའ་བློན་ ཤིན་ཅི་རོ་ཀོ་ཙུ་མི་ཁོ་རང་ཡིན་ན་རྒྱ་གར་ལ་ཕེབས་པ་རེད། ཁ་སང་ཕྱི་ཟླ་8པའི་ཚེས་པ་20གི་ཉིན་མོ་དེ་ལ་རེད་པ། གཞུང་འབྲེལ་གྱི་སྐོར་སྐྱོད་གལ་གནད་ཆེ་བའི་ཚོགས་འདུ་འདི་དང་འབྲེལ་བའི་ཨ་ནི་རྒྱ་གར་གྱི་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་མཇལ་འཕྲད་གནང་བ་རེད། དེ་ནང་བཞིན་གྱི་ཁོང་གིས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་མཆོག་མཇལ་འཕྲད་གནང་བ་རེད། ཉི་ཧོང་གི་བདེ་སྲུང་བཀའ་བློན་རྒྱ་གར་ནང་ལོགས་ཕེབས་དགོས་ཡས་ཀྱི་རྒྱུ་མཚན་འདི་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་དང་ཉི་ཧོང་བར་ལ་ཡིན་ན་དམག་ཐོག་ནས་རེད་པ། བདེ་འཇགས་ཐོག་ནས་ཡིན་ན་འབྲེལ་ལམ་ཡག་པོ་ཅིག་བཞག་མཉམ་འབྲེལ་བྱེད་ཀྱི་ཡིན་གསུངས་བཞུགས་ཤག་རེད་པ། དང་པོ་དེ་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་གྱི་མཚོ་དམག་ཡོད་རེད་པ། འདི་དང་ཉི་ཧོང་གི་མཚོ་དམག་འདི་གཉིས་བར་དུ་ཡིན་ན་མཉམ་འབྲེལ་བྱས་བྱས་སྦྱོང་བརྡར་སྤྲད་དང་ཕར་ཚུར་རོགས་པ་བྱས་འདྲ་ཡོད་མ་རེད་པས། འོ་འདི་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་ཨིན་ཕོར་མེ་ཤན་ཤེ་རིང་ཟེར་འདུག་ག་རྒྱ་གར་གྱི་མཚོ་དམག་གིས་ཡིན་ན་གནས་ཚུལ་གསར་པ་རག་རྒྱུ་དེ་ཚོ་མཁོ་སྒྲུབ་བྱས་བྱས་ཡིན་ན་ཉི་ཧོང་གི་མཚོ་དམག་དེ་ཚོ་ལ་སྤྲད། ཉི་ཧོང་གི་མཚོ་དམག་གིས་གནས་ཚུལ་མཁོ་སྒྲུབ་བྱས་བྱས་ཡིན་ན་རྒྱ་གར་གྱི་མཚོ་དམག་ལ་བརྗེ་ལེན་བྱས་བྱས་མེད་པས་དེ་འདྲ་བྱེད་ཀྱི་ཡིན་ཟེར། དེ་ནས་ཡིན་ན་ནེ་ཝལ་ཨེག་སར་སའིཛ་ཟེར་འདུག་ག་མཚོ་དམག་གི་སྦྱོང་བརྡར་བྱས་ཞོར་དམག་སྦྱོང་བྱས་དེ་ཡིན་ན་ཉི་ཧོང་དང་རྒྱ་གར་བར་མཉམ་འབྲེལ་བྱེད་ཀྱི་ཡིན་ཟེར། Search and Rescue གལ་སྲིད་རྒྱ་མཚོའི་ནང་ལ་མི་བརླག་རྒྱ་གར་མི་བརླག་དང་ཉི་ཧོང་མི་བརླག་བྱས་པ་ན་ཁོང་ཚོ་མཉམ་དུ་ཕར་ཚུར་འཚོལ་བྱས་པ་དེ་འདྲ་བྱེད་ཀྱི་ཡིན་ཟེར། དེ་ནས་ཌི་ཛ་སི་ཊར་རི་ལིཕ། ཉི་ཧོང་ནང་ལོགས་ལ་ས་ཡོམ་བརྒྱབ། ཡང་མིན་ན་རྒྱ་གར་ནང་ལོགས་ཆུ་ལོག་བརྒྱབ་འདྲ་བྱས་པ་ཡིན་ན་ཁོང་ཚོ་ཕར་ཚུར་རོགས་པ་བྱས་བྱས་པ་དེ་འདྲ་བྱེད་ཀྱི་ཡིན་ཟེར། དེ་ནང་བཞིན་གྱི་ཉི་ཧོང་གི་བདེ་སྲུང་བཀའ་བློན་ཤིན་ཅོ་རོ་ཀོ་ཙུ་མི་ཁོ་རང་ཡིན་ནའི་མུམ་བེ་ལ་ཐད་ཤག་མུམ་བེ་ལ་ཐད་བྱས་ཡིན་ན་ད་ལྟ་རྒྱ་གར་གྱི་མཚོ་དམག་Naval Command ལབ་ཞིག་འདུག Indian Navy Ship INS ལབ་ཞིག་འདུག་ཅེ་ནའི། འོ་འདི་ལ་གཟིགས་སྐོར་གནང་ག་ཐད་པ་རེད། ཉི་ཧོང་གི་བདེ་སྲུང་བཀའ་བློན་ཁོ་རང་ཕྱག་ལས་དེ་གནང་པ་ནས་བྱས་ད་ལྟ་བར་དུ་རྒྱ་གར་ལ་སྐོར་སྐྱོད་གཞུང་འབྲེལ་གྱི་སྐོར་སྐྱོད་གནང་པ་དེ་ཐེངས་མ་དང་པོ་དེ་ཆགས་བསྡད་ཡོད་རེད། ཁ་སང་ཕྱི་དྲོ་ཆུ་ཚོད་9དང་སྐར་མ་40ཙམ་གཡས་གཡོན་ལ་རྒྱ་གར་གྱི་སྲིད་བློན་མོ་དི་གིས་ཁོ་རང་གི་སྤྱི་ཚོགས་དྲ་ལམ་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། Pleased to receive Defense Minister of Japan Shinichiro Koizumi ཟེར། ཨ་ནི་ཉི་ཧོང་གི་བདེ་སྲུང་བཀའ་བློན་དང་མཇལ་འཕྲད་གནང་པ་འདི་དགའ་པོ་ཞེ་དྲག་བྱུང་སོང་། བཀའ་མོལ་ལྷུག་པོ་ཞིག་གནང་པ་ཡིན་ཟེར་ན། རྒྱ་གར་དང་ཉི་ཧོང་བར་ལ་དམག་གི་བདེ་འཇགས་ཟེར་བ་འོ་འདི་ག་ལ་འབྲེལ་ལམ་ཡག་པོ་ཞིག་བཞག་ཡ་ལ་གཏིང་ཟབ་པོ་ཅིག་བཞག་ཡ་ལ་བཀའ་མོལ་གནང་པ་ཡིན། འབྲེལ་ལམ་ཡག་པོ་བཞག་ཡ་ཞིག་མེད་པའི་དམིགས་བསལ་གྱི་རྒྱ་གར་གྱི་ཡིན་ན་གོ་ལོ་བལ་གོ་ལ་ཁྱོན་ཡོངས་ལ་འབྲེལ་ལམ་ཡག་པོ་བཞག་ཡ་དེ་ཡིན་ན་ཞི་བདེ་ཡོང་ཡ་གི་ཐབས་ལམ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། Stability, prosperity, Indo-Pacific beyond། འདི་ནང་བཞིན་ཉི་ཧོང་མཉམ་དུ་འབྲེལ་ལམ་ཡག་པོ་བཞག་ཡ་དེ་ཡིན་ན་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་གི་འབྲེལ་ལམ་ཡག་པོ་ཡོང་ཡ་དང་ཞི་བདེ་ཡོང་ཡ་ཞིག་མེད་པས་འོ་འདི་གལ་གནད་ཆེན་པོ་ཞིག་ཆགས་བསྡད་ཡོད་རེད། བྱས་བྱས་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་དང་ཉི་ཧོང་གི་བདེ་སྲུང་བཀའ་བློན་ཁོ་གཉིས་གཉིས་ཕྱག་བཏང་གནང་རྒྱུ་ཅིག་ཡིན་ན་ཁོ་རང་གི་སྤྱི་ཚོགས་དྲ་ལམ་ནང་ཁ་སང་མཉམ་སྤྱོད་གནང་བཞག་དེ་རིང་གི་གསར་འགྱུར་འདི་བརྒྱུད་བྱས་ཡིན་ན་ཉི་ཧོང་གི་བདེ་སྲུང་བཀའ་བློན་ཁོང་གི་མཚན་ལ་ཤིན་ཅིན་རོ་ཀོ་ཙུ་མི་ཟེར་དོ། ཁོང་ཡིན་ན་ཉི་ཧོང་གི་ཆབ་སྲིད་པ་ཅིག་ཆགས་བསྡད་ཤག་གལ་གནད་ཆེ་བའི་མི་སྣ་ཅིག་རེད་པ། ཁོ་རང་ཡིན་ན་2025གི་སྤྱི་ཟླ་10པ་ནས་བྱས་ད་ལྟ་བར་དུ་ཡིན་ན་ཉི་ཧོང་གི་བདེ་སྲུང་བཀའ་བློན་གནང་བཞུགས་རེད། ཁོ་རང་ཆ་མཚོན་པ་ན་སྤྱི་ལོ་1981ལོའི་གི་སྤྱི་ཟླ་4པའི་ཚེས་14ཉིན་མོ་དེ་ལ་ཉི་ཧོང་ནང་འཁྲུངས་སྐྱོད་ཅིག་རེད་ཤག་ད་ལོ་དགུང་ལོ་46རེད་ཤག་ཁོ་རང་གི་ཆབ་སྲིད་ཀྱི་ཤོག་ཁག་དེ་ཡིན་ན་Liberal Democratic Party དམངས་གཙོ་རང་དབང་ཚོགས་པ་བྱས་བྱས་རེད་ཤག་གྲོས་ཚོགས་ཀྱི་འཐུས་མི་གནང་ཡ་ཞིག་མེད་པས་ཉི་ཧོང་2009ནས་བྱས་གནང་བ་རེད་ཤག་ཁོང་གི་པཱ་ལགས་དེ་ཡིན་ན་ཆུ་ནི་ཆི་རོ་ཁུ་ཙུ་མི་ནི་ལབ་ཤག་འོ་དེ་ཡིན་ན་སྔོན་མ་གི་ཉི་ཧོང་གི་སྲིད་བློན་ཅིག་ཆགས་བསྡད་ཡོད་རེད། Prime Minister ཟེར་བ་དེ་ཡིན་ན་2001ནས་བྱས་2006བར་དུ་རེད། ཉི་ཧོང་གི་སྲིད་བློན། ཁོ་རང་སློབ་སྦྱོང་གནང་ས་དེ་སློབ་སྦྱོང་གནང་ཡ་དེ་དཔལ་འབྱོར་རིག་པ་ཨི་ཀོ་ནོ་མིག་སི་ཟེར་བ་འདི་ག་སློབ་སྦྱོང་གནང་བ་རེད། དེ་ཉི་ཧོང་གི་གཙུག་ལག་སློབ་གཉེར་ཁང་ཁན་ཐོ་གུ་ཁིན་ཡུ་ནི་ཝར་སི་ཊི་ལབ་ཞིག་འདུག་འོ་འདི་ནང་ལོགས་ལ། དེའི་རྗེས་ནས་ཡིན་ན་ཁོ་རང་གི་གཙུག་ལག་སློབ་གཉེར་ཁང་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཞེས་པ་ཞིག་འདུག་འོ་འདི་ནང་ལོགས་ལ་སློབ་སྦྱོང་གནང་བ་རེད། ཉི་ཧོང་གི་བདེ་སྲུང་བཀའ་བློན་མ་གནང་གོང་ལ་ཡིན་ན། ཉི་ཧོང་གི་ཁོར་ཡུག་གི་བཀའ་བློན་གནང་བ་རེད། ཨིན་སྐད་ནང་ཞུས་ན་Japan's Environment Minister ཟེར་འདུག་ག་དེའི་རྗེས་ནས་ན་Agriculture Minister སོ་ནམ་པའི་ཞིང་ལས་དང་འབྲེལ་བའི་བཀའ་བློན་ཡོད་པ་འོ་འདི་གནང་བ་རེད། ཁོ་རང་ཆ་མཚོན་པ་ན་ཉི་ཧོང་གི་ལོ་རྒྱུས་ནང་ལ་ཡིན་ན་དགུང་ལོ་ཆུང་ཤོས་ཀྱི་བཀའ་བློན་གནང་མཁན་ཅིག་ཡོད་མ་རེད་པས། གཞུང་ཞབས་པ་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཉི་ཧོང་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ཡིན་ན། ཁོ་རང་ཡིན་ན་མ་འོངས་པའི་future prime minister མ་འོངས་པའི་ཉི་ཧོང་གི་སྲིད་བློན་གྱི་གནང་ཡ་གི་གོ་སྐབས་ཆེན་པོ་ཅིག་ཡོད་རེད། རེ་བ་ཆེན་པོ་ཅིག་ཡོད་བྱས་བྱས་མི་མང་ཚང་མས་གྲོས་བསྡུར་བྱེད་ཀྱི་ཡོད་རེད། ཁོ་རང་གི་ད་ལྟའི་གི་བདེ་སྲུང་གི་བཀའ་བློན་གྱི་ཕྱག་ལས་ཞུ་ཐོག་དེ་ཡིན་ན་འཇར་པན་ལ་ཆ་མཚོན་ན་གལ་གནད་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཁ་ཆ་ལབ་ཡིན་ན་ཉེ་བའི་ཆར་ལ་ཡིན་ན་ཉི་ཧོང་གིས་ཡིན་ན་དམག་དང་འབྲེལ་བའི་རེད་བ་གོ་མཚོན་དང་དེ་འདྲའི་བདེ་འཇགས་དང་འབྲེལ་བ་ལ་སོགས་པ་ལ་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་དགོས་ས། དེ་ནང་བཞིན་གྱི་ཉི་ཧོང་གིས་ཡིན་ན་ཁྱིམ་མཚེས་རྒྱལ་ཁབ་དང་ད་རྒྱལ་སྤྱི་ཁོ་རང་ཡིན་ན་འབྲེལ་བ་ཡག་པོ་བཟོས་བྱས་ཡིན་ན་དམག་དང་འབྲེལ་བ་ཡག་པོ་བཞག་ཡ་ཆོག་རེད་བ། འོ་འདི་འདྲས་བྱེད་དགོས་རེད། ཨ་ནི་ད་ལྟའི་ཆ་ནས་ཡིན་ན་ཁོང་གིས་འབྲེལ་བ་ཡག་པོ་བཟོས་བྱས་ཡིན་ན་རྒྱ་གར་མཉམ་དུ་དམག་གི་འབྲེལ་བ་ཡག་པོ་བཞག་ཡིན་ཟེར་ནས་ཨོ་སི་ཁྲུ་ལི་ཡ་དེ་ནས་ཨ་རི་ལ་སོགས་མང་པོ་ཅིག་ནང་ལོགས་ལ་ཉི་ཧོང་གིས་ཡིན་ན་རྒྱལ་ཁབ་དེ་ཚོ་མཉམ་དུ་འབྲེལ་ལམ་ཡག་པོ་ཅིག་བཞག་ཡིན་ཟེར་བ། ད་བདེ་འཇགས་ཀྱི་ཆེད་དུ་རེད་ཟེར། དམིགས་བསལ་གྱི་ད་ལྟ་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་གི་བདེ་འཇགས་ཆེད་དུ་ཡིན་ན་འབྲེལ་བ་ཡག་པོ་ཅིག་བཞག་བསྡད་ཡོད་རེད། ཁོང་རྒྱ་གར་ལ་མ་ཐད་གོང་ལ་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་ཐད་པ་རེད། ཨོ་སི་ཁྲུ་ལི་ཡ་ཐད་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གི་བདེ་སྲུང་བཀའ་བློན་ཡོད་རེད་བ། འོང་འདི་དང་མཇལ་འཕྲད་གནང་བ་རེད། ད་ལྟ་ཨོ་སི་ཁྲུ་ལི་ཡ་གི་རྒྱལ་ས་ཁེན་བྷི་ར་ཡ་ལ་ཞུ་འདུག་བ། འོང་འདི་ལ་མཇལ་འཕྲད་གནང་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་དང་འཇར་པན་བར་དུ་ལ་ཡིན་ན་འབྲེལ་ལམ་ཡག་པོ་བཞག་གི་ཡིན། མཉམ་འབྲེལ་གནང་གི་ཡིན་གསུངས་བསྡད་ཤག་བདེ་འཇགས་སྒང་ལ་རེད་བ། འོང་དེ་འདྲ་ཉི་ཧོང་དང་རྒྱ་གར་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་ཁེ་ན་ཌ་བར་གྱི་ཚོང་གི་གྲོས་མཐུན་ཅིག་བཞག་ས་མ་རེད་པས། འོང་དེའི་སྒང་ལ་གསར་འགྱུར་གསར་པ་ཞིག་འདུག་ད་ལྟ་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་གྱིས་རེད་པ། ཁེ་ན་ཌ་གི་དངོས་ཟོག་ཨ་རི་ནང་ལ་དབོར་འདྲེན་བྱེད་དུས་ཙམ་པ་ཡིན་ན་སྒོ་ཁྲལ་50%ཅིག་བརྒྱབ་སོང་ཟེར། འོང་དེ་ཆ་མཚོན་པ་ཡིན་ན་ད་ལྟ་ཁེ་ན་ཌ་གི་ཌོ་ལར་བི་ལིན་ཐེར་འབུམ་28ཅིག་རེད་ཤག་ཨ་རི་གི་ཌོ་ལར་ཐེར་འབུམ་20ཙམ་ཅིག་རེད་འདུག་འོང་དེ་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་དུས་ཙམ་པ་ཡིན་ན་དེ་དངོས་སུ་ཨི་ཕེག་ཊི་ཟེར་བ་དངོས་སུ་ལག་བསྟར་བྱས་དེ་ཡིན་ན་སྤྱི་ཟླ་8པའི་ཚེས་པ་22ནས་རེད། 2026། སོགས་མང་པོ་ཞིག་འདུག་རེད་པ། དེ་ཡིན་ན་ཧོ་ཀི་ཨི་ཁུབ་མེན་ཊི། ཧོ་ཀི་ཞེས་པ་རྩེད་མོ་རྩེ་དུས་ཀྱི་དེ་གི་ལག་ཆ་འདྲ་ཡོད་རེད་པ། འོན་ཆེ་ཝའིན། ཁེ་ན་ཌ་གི་ཆང་། ཌེ་རི་པོ་རོ་ཌག་ཊི། འོ་མ་དང་འབྲེལ་བའི་ཅ་ལག་སི་མེན་ཊི། ཁང་པ་རྒྱག་ཡས་དེ་ཡོད་རེད་པ། ཁོ་ལོ་ཐིང་དུག་ལོག་འོང་དེ་ཚོ་ལ་ཡིན་ན་ཁྲོམ་གྱིས་50%བརྒྱབ་སོང་། 50དེ་བརྒྱབ་པའི་རྐྱེན་བྱས་ཡིན་ན་ཁེ་ན་ཌ་གིས་ཡིན་ནའི་ལས་ཨ་རི་གི་དངོས་ཟོག་ཁེ་ན་ཌ་ནང་ལོགས་ལ་དབོར་བ་ཡིན་ན་རེད་ད། ཨ་ནི་དེ་ལས་50%ཞིག་རྒྱག་གི་ཡིན་ལབ་བསྡད་ཤག་ཚུར་ལ་50བརྒྱབ་ར་བརྒྱ་ཆ་ཕར་ལ་50%རྒྱག་པ་ཡིན། འོང་དེ་ལ་ཁེ་ན་ཌ་གི་སྲིད་བློན་མཱག་ཁར་ནི་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། Dollar for dollar ཟེར། ཌོ་ལར་གྱིས་ཕར་ཌོ་ལར་ལ་ཁྲལ་བརྒྱབ་བཞག་ཡོད་རེད་པ། འོང་དེ་འདྲ་ཡིན་གསུངས་ཤག་ཨ་རི་གི་འགྱུར་བ་འགྲོ་ཆོག་ཆོག་ཅིག་ཡོད་རེད་པ། འོང་དེ་འདྲ་རེད་ཤག་འོང་དེ་རྐྱེན་བྱས་ན་ཁེ་ན་ཌ་གིས་ཡིན་ནའི་ལས་ཁས་ལེན་ཐུབ་མི་འདུག་དེ་ཁེ་ན་ཌ་ལ་དྲང་བདེན་ཞིག་མི་འདུག་ཟེར་བ། འོང་དེ་རྐྱེན་བྱས་ཡིན་ན་ཨ་ནི་ཁེ་ན་ཌ་གིས་ཡིན་ནའི་ལས་ཕར་ལ་ཨ་རི་ལ་སྒོ་ཁྲལ་ཞིག་བརྒྱབ་བཞག་ཡོད་རེད་པ། འོང་དེ་འདྲ་བརྒྱབ་པ་ཡིན་གསུངས་བསྡད་ཤག་ནས་ཡིན་ན་ཁ་སང་ད་སྲིད་འཛིན་ཁྲོམ་དང་ཁྲོམ་གྱི་གཞུང་གིས་ག་རེ་བཤད་པ་ལབ་ཡིན་ན་ཁེ་ན་ཌ་དང་ཚོང་ཞིག་ཡག་པོ་ཞིག་རྒྱག་པ་ཡིན་ཟེར་བ། ཨ་ནི་ས་མཚམས་ཀྱི་ཚོང་ཞིག་འདུག་འོང་དེ་རྒྱག་པ་ཡིན་ཟེར། དེ་ཡིན་ན་ཁེ་ཕན་ཆེན་པོ་ཅིག་རེད་ལབ་སོང་ཨ། ད་ད་ལྟའི་ཆ་ནས་བཤད་པ་ཡིན་ན་ཁོང་ཚོའི་གི་ཚོང་གི་སྐད་ཆ་དེ་ཡག་པོ་བྱུང་ཡོད་མ་རེད། མ་བྱུང་པའི་རྐྱེན་བྱས་ན་ཁེ་ན་ཌ་གི་དཔལ་འབྱོར་བཀའ་བློན་ཡོད་རེད་པ། འོང་དེ་ཕར་རང་འཇགས་ཨོ་ཊ་ཝ་ལ་ཞུ་འདུག་ཁེ་ན་ཌ་གི་རྒྱལ་ས། འོང་དེ་ལ་རང་འཇགས་བཏང་བཞག་ཡོད་རེད། སྐད་ཆ་དེ་ཡག་པོ་མ་བྱུང་པའི་རྐྱེན་བྱས། ཁེ་ན་ཌ་གིས་ཡིན་ན་ཁས་ལེན་ཡོད་མ་རེད། ཨ་རི་གིས་བཏོན་པའི་ཆ་རྐྱེན་དེ་ཚོ་ལ། ཁོང་ཚོའི་གི་ཚོང་གི་སྐད་ཆ་ཞིག་འདུག་འོང་དེ་ཡག་པོ་བྱུང་མ་སོང་ཞེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོང་དེ་འདྲ་ཁེ་ན་ཌ་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ཡིན་ན་རྨོ་ལགས་ཅིག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་རྨོ་ལགས་དེ་ཡིན་ན་ཁ་སང་མོ་རང་གི་དགུང་ལོ་117གྱི་འཁྲུངས་སྐར་དེ་བཏང་གནང་ཤག་ད་ད་ལོ་ཡིན་ན་མོ་རང་དགུང་ལོ་117ཡིན་ཙང་ད་ལྟ་འཛམ་བུ་གླིང་འདིའི་ནང་ལ་ཚེ་རིང་ཤོས་ཀྱི་རྨོ་ལགས་མི་དེ་ཆགས་བསྡད་ཡོད་རེད་ཟེར། ད་ལྟ་འཚོ་བ་སྐྱེལ་དང་སྐྱེལ་བཞིན་པ་རེད་པ། Living person ཟེར་གྱི་འདུག་མོ་རང་མཚན་ལ་ཡིན་ན་ཨེ་ཏི་ན་ཁ་ཏར་ཧེམ་ཟེར། ཁོ་རང་ཡིན་ན་འཛམ་བུ་གླིང་འདིའི་ནང་ལ་ལོ་རིང་ཤོས་ཚེ་རིང་ཤོས་ཀྱི་མི་དེ་ཆགས་བསྡད་ཡོད་རེད། ཁོ་རང་འཁྲུངས་ས་དེ་ཡིན་ན་དབྱིན་ཇི་ལུང་པའི་གི་ས་ཆ་ཧེམ་ཤར་ལ་ཞུ་འདུག་རེད་པ། འོང་དེ་ལ་འཁྲུངས་ཤག་འཁྲུངས་ཡས་དེ་ཡིན་ན་སྤྱི་ལོ་1909སྤྱི་ཟླ་8པའི་ཚེས་པ་21གི་ཉིན་མོ་དེ་ལ་འཁྲུངས་ཤག་ད་ལོ་དགུང་ལོ་117རེད་ཟེར། ད་ལྟའི་ཆ་ནས་ཡིན་ན་དབྱིན་ལན་ནང་ཡོད་པའི་ས་ཆ་ལའིཊ་ཝ་ཊར་སོ་རི་ལ་ཞུ་འདུག་འོང་དེ་ལ་བཞུགས་ཡོད་རེད། ད་འཛམ་གླིང་ནང་ལོགས་ལ་ཡིན་ན་མོ་རང་ཚེ་རིང་ཤོས་ཀྱི་མི་དེ་རེད་ཞེས་བྱས་ཟིན་ཐོ་གསར་པ་ཞིག་བཀོད་ཡོད་རེད། མོ་རང་ལ་ཆ་མཚོན་པ་ཡིན་ན་བུ་མོ་གཉིས་ཡོད་རེད་ཟེར། བུ་མོ་གཉིས་ཀ་ཡིན་ན་མོ་རང་སྔོན་ལ་གྲོངས་ཚར་བ་རེད། མོ་རང་གི་ཁྱོ་ག་ཅིག་ཡོད་རེད་ཟེར། ཁྱོ་ག་དེ་ཡིན་ན་ནོར་མན་ཁ་ཊར་ཧེམ། A British Army། སྔོན་མ་གི་དབྱིན་ཇི་ལུང་པའི་གི་དམག་མི་ཅིག་རེད། དེ་ཡིན་ན་སྤྱི་ལོ་1976ལོ་ལ་གྲོངས་ཚར་བ་རེད། ད་མོ་རང་གི་མི་ཚེའི་ནང་ལ་ཡིན་ན་འཛམ་གླིང་དམག་ཆེན་དང་པོའི་སྔོན་ལ་འཁྲུངས་པ་རེད་ཟེར་བ། ཨ་ནི་མོ་རང་འཛམ་གླིང་དམག་ཆེན་དང་པོ་དེ་མཐོང་བ་རེད། མིག་དངོས་ནས་ཚོར་ཡས་ཡོད་རེད་པ། ཨ་ནི་འཛམ་གླིང་དམག་ཆེན་གཉིས་པ་དེ་ཡིན་ནའི་ལས་མོ་རང་གིས་མཐོང་ཡོད་རེད་ཟེར། ཨ་ནི་ sinking of the Titanic happened when she was a child. དེ་འདྲ་ཊའི་ཊ་ནིག་ལ་གྲུ་གཟིངས་ཆེན་པོ་ཞིག་རྒྱ་མཚོའི་གཏིང་ལ་མར་དིམ་འགྲོ་གི་འདུག་འོང་དེ་འདྲས་མོ་རང་གིས་གནས་ཚུལ་དེ་ཧ་གོ་བ་རེད། གནས་ཚུལ་དེ་བྱུང་བ་རེད་ཟེར། མོ་རང་ཆུང་ཆུང་ཡིན་པའི་སྐབས་སུ་རེད་པ། Resign of several British monarch. དེ་ནས་མོ་རང་གི་མི་ཚེ་ནང་ལ་ཡིན་ན་དབྱིན་ཇི་ལུང་པའི་གི་རྒྱལ་པོ་མང་པོ་ཅིག་ཡིན་ནའི་ལས་གནས་ནས་དགོངས་པ་ཞུ་ཡས་ཡོད་རེད་པ། རྒྱལ་པོའི་རྒྱལ་རྒྱུད་ནས་འོ་དེ་འདྲས་མཐོང་བ་རེད། The rise of computer and internet. མོ་རང་གི་མི་ཚེ་ནང་ཡིན་ན་ཀམ་པུ་ཊར་ལ་གློག་ཀླད་ལ་དེ་ལས་དང་ཨ་ནི་དྲ་རྒྱ་ལ་དེ་ལས་དེ་མཐོང་བ་རེད། དེ་ནས་ COVID-19 pandemic. དེ་ནས་མོ་རང་ཨ་ནི་2020སྐབས་སུ་ཡིན་ན་ལོ་110རེད་ཟེར། དེ་དུས་ཏོག་དབྱིབས་ནད་དུག་ལས་དེ་མོ་རང་གི་མི་ཚེ་ནང་ལ་ཨ་ནི་ཚོར་ཐུབ་བྱུང་བ་རེད། ཉམས་མྱོང་རེད་པ། དེ་ནས་ཡིན་ན་ད་ལྟའི་གི་མིས་བཟོས་རིག་ནུས་ལས་དེ་ད་མོ་རང་གི་མི་ཚེ་ནང་ལ་ཡང་གསར་པ་ཅིག་མཐོང་ཡ་ཡོད་རེད་པ། དེ་འདྲས་མཐོང་ཐུབ་མཐོང་ཡོད་རེད། འདྲ་མིན་སྣ་ཚོགས་ཅིག་ད་མོ་རང་ལོ་18སྐབས་སུ་ཡིན་ན་རྒྱ་གར་ནང་ལོགས་ལས་ཀ་བྱེད་མྱོང་ཡོད་རེད་ཟེར། དགུང་ལོ་116ཡིན་པའི་སྐབས་སུ་ཡིན་ན་དབྱིན་ཇིའི་ལུང་པའི་རྒྱལ་པོ་གསུམ་པ་བྱས་པ་ཀིང་ཆཱར་ལས་དེ་ཡིན་ནའི་ལས་མོ་རང་གི་སྐྱེས་སྐར་སྲུང་བརྩི་བྱེད་ག་ཕེབས་པ་རེད། འཚམས་འདྲི་གནང་ག་མི་དེ་ཚོས་མོ་རང་ཚེ་རིང་པོ་བསྡད་ཡོད་རེད། ག་ཅན་རེད་ཞེས་སྐད་ཆ་དྲིས་དུས་ཙམ་པ་ཡིན་ན་མི་མཉམ་དུ་རྩོད་པ་མ་རྒྱབ་ཟེར་བ། མི་མཉམ་དུ་ག་རེ་མི་གཞན་པ་བཤད་རྒྱུ་དེ་ཨམ་ཅོག་ཉན་ཟེར་བ། ཨ་ནི་མི་གཞན་པ་ག་རེ་དགའ་པོ་ཡོད་ནའི་དེ་བྱེད་བཅུག་རྒྱག་རེས་མ་རྒྱག་ལབ་དེ་ཤག་འོ་དེ་འདྲ་བྱས་པ་ཡིན་ན་ཚེ་རིང་པོ་ཡོང་གི་རེད་བྱས་བྱས་མཉམ་འཇོག་གནང་ཤག་འོ་དེ་འདྲ་འཛམ་གླིང་ནང་ལ་ཚེ་རིང་ཤོས་ཀྱི་རྨོ་ལགས་དགུང་ལོ་117སོན་པ་རེད་བྱས་བྱས་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཤག་དེ་འདྲ་གི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་རྒྱ་ནག་གི་བཟོ་ཚོང་ཁང་ཆེན་པོ་བྱས་པ་ཊིག་ཊོག་ལབ་ཞིག་འདུག་གས། འོ་འདི་ལ་ཡིན་ན་ཨ་རིས་རེད་པ་ཆད་པ་བརྒྱབ་རེད། ཆད་པ་བརྒྱབ་བྱས་ཡིན་ན་ཁོང་ཚོའི་གི་བཟོ་ཚོང་ཁང་གིས་ཡིན་ན་ཨ་རི་ལ་ཨ་རིའི་གི་ཌོ་ལར་ས་ཡ་400སྤྲད་དགོས་ཁེལ་བ་རེད། འོ་འདི་སྤྲད་དགོས་ཡ་གི་རྒྱུ་མཚན་འདི་ག་རེ་འདུག་ལབ་ཡིན་ན་ཨ་རི་གི་ཊིག་ཊོག་ཞེས་པ་ཀམ་པ་ནི་བའིཊ་ཌེན་སི་ན་ཟེར་འདུག་ཁོང་ཚོའི་གི་ཀམ་པ་ནི་འདིའི་མིང་ལ། འོ་འདི་གི་སྤུ་གུ་ཆུང་ཆུང་ལོ་13གྱི་བར་ལ་ཡིན་ན་ཊིག་ཊོག་ཞེས་པ་འདི་བེད་སྤྱོད་བཏང་བཅུག་ཡས་དང་དེ་ནས་མི་རྒན་པ་ཡོད་རེད་པ། ཕ་མ་གི་ཆོག་མཆན་མེད་པའི་ཐོག་ནས་ཡིན་ན་སྤུ་གུ་ཆུང་ཆུང་གི་གནས་ཚུལ་མིང་དང་ལོ་དང་དེ་ཚང་མ་ལོ་ཡིན་ན་བསྡུ་རུབ་བྱས་མེད་པས། འོ་དེ་འདྲ་བྱེད་ཀྱི་འདུག་བྱས་བྱས་སྤུ་གུ་ཆུང་ཆུང་གི་དྲ་རྒྱའི་གི་སྲུང་སྐྱོབ་བྱས་མི་འདུག་གས། འོ་འདི་བཅད་མི་འདུག་ཟེར་བ། རྒྱ་མི་གི་འདི་ཊིག་ཊོག་ཞེས་པ་འདི། འོ་འདི་རྐྱེན་བྱས་ན་ཨ་རི་རེད་པ། ཊིག་ཊོག་ཞེས་པ་འདི་ཁྲིམས་ལ་གཏུགས་པ་རེད་ཟེར། ཁྲིམས་ལ་གཏུགས་བྱས་ན་གཏུག་མཁན་དེ་ཡིན་ན་འདིར་ཤག US Department of Justice དྲང་བདེན་གྱི་སྡེ་ཚན་ཞིག་འདུག་གས། འོ་འདི་ཨ་ནི་ཁ་སང་ཡིན་ན་2026གི་སྤྱི་ཟླ་8པའི་ཚེས་པ་21གི་ཉིན་མོ་དེ་ལ་ཡིན་ན་ཊིག་ཊོག་གིས་ད་ཁས་ལེན་བྱས་རེད་པ། ཁོང་ཚོས་ད་ཨ་རིའི་གི་གཞུང་ལ་ཡིན་ན། གོང་དུ་ཞུས་ཚར་བ་ནང་བཞིན་ཨ་སྒོར་ས་ཡ་400སྤྲད་ཀྱི་ཡིན་ལབ་བསྡད་ཤག་ཆད་པ། ཨ་ནི་ཊིག་ཊོག་གིས་ཡིན་ན་ཨི་མི་ཌི་ཡེཊ་ལི་ཟེར་འདུག་ལམ་སང་ཡིན་ན་ས་ཡ་300སྤྲད་ཀྱི་ཡིན་ཨ་སྒོར་རེད་པ། དེ་ནས་ས་ཡ་100ཐམ་པ་བྱུང་མ་རེད་པས། འོ་འདི་ཡིན་ན་རྗེས་ནས་སྤྲད་ཡ་བྱུང་མ་རེད་པས། འོ་འདི་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་ད་ལྟ་ US Justice Department དྲང་བདེན་གྱི་སྡེ་ཚན་ཞིག་འདུག་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་ཨ་རིའི་གི་ལོ་རྒྱུས་ནང་ལོགས་ཡིན་ན་སྤུ་གུ་དང་འབྲེལ་བ་སྤུ་གུ་གི་བདེ་འཇགས་དང་འབྲེལ་བའི་དེ་འདྲའི་ཁྲིམས་ཡོད་མ་རེད་པས། འོ་འདི་ཁྲིམས་འགལ་བྱས་ཡིན་ན་ཆད་པ་བཏང་རྒྱུ་པེ་ཤ་མང་ཤོས་དེ་ཨ་ནི་ད་ལྟ་ཊིག་ཊོག་རྒྱ་མི་གི་བཟོ་ཚོང་ཁང་དེ་ལ་བྱུང་བ་རེད། དེ་ལོ་རྒྱུས་ནང་ལ་བྱུང་མྱོང་མེད་སྐྱོ་ཅིག་རེད། ས་ཡ་400ཟེར་དུས་ཙམ་པ་ཞེ་པོ་ཅིག་རེད་ལབ་བསྡད་ཤག་ཁོང་ཚོས། འོ་འདི་འདྲ་ཨ་རི་ཡིན་ན་རྒྱ་མི་གི་བཟོ་ཚོང་ཁང་ཆེན་པོ་ཅིག་ལ་ཨ་ནི་ཆད་པ་བརྒྱབ་ཤག་ས་ཡ་400ཅིག་འདྲའི་གི་གསར་འགྱུར་ཞིག་འདུག་ཞུ་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ཡིན་ན། སྤྱི་ཟླ་9པའི་ཚེས་པ་24 2026ལ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཝ་ཤིང་ཏོན་ཌི་སི་ལ་སླེབས་རེད་ཟེར་བ། སླེབས་བྱས་ཡིན་ན་ཨ་རིའི་གི་དཔོན་པོ་མཐོ་ཤོས་སྲིད་འཛིན་ཁྲོམ་མཉམ་དུ་ཚོགས་འདུ་ཞིག་ཚོགས་ཡ་རེད་ཟེར། རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཨ་རི་ལ་སྐོར་སྐྱོད་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་སླེབས་རེད་ཟེར་བ། དེ་སྣེ་ལེན་ཞུ་མཁན་དེ་ཡིན་ན་སྲིད་འཛིན་ཁྲོམ་རེད་ཟེར། དེ་གོང་དུ་ཞུས་ཚར་བ་ནང་བཞིན་དུས་ཚོད་དེ་2026སྤྱི་ཟླ་9པའི་ཚེས་པ་24རེད། ས་གནས་དེ་ཡིན་ན་ཝ་ཤིང་ཏོན་ཌི་སི་རེད་ཟེར། ཨ་རི་ནང་ལོགས་ལ། ས་ཆ་དེ་ཡིན་ན་ཕོ་བྲང་དཀར་པོ་ལ་རེད། རྒྱ་ནག་དང་ཨ་རིའི་བར་དུ་ལ་ཡིན་ན། ཚོང་གི་སྐོར་དང་། ཐའེ་ཝན་གྱི་གནད་དོན་སྐོར་ལ་སྐད་བཤད་རེད། དང་པོ་དེ་ཐའེ་ཝན་གནད་དོན་སྐོར་ལ་བཤད་རེད། གཉིས་པ་དེ་ཡིན་ན་ཚོང་དང་ཁྲལ་ཡོད་པ་སྒོ་ཁྲལ་སྒང་ལ་སྐད་བཤད་རེད། གསུམ་པ་དེ་བཟོ་རིག་པའི་གི་དམ་དྲག་ཊེག་ནོ་ལོ་ཇི་རི་སི་ཊ੍ིག་ཤན་ཟེར་འདུག་དེ་ག་སྐད་བཤད་རེད། དེ་ནས་ཡིན་ན་ ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་དེ་ནང་བཞིན་གྱི་དངངས་སྐྲག་ཞིག་ཡོད་མ་རེད་པས། ཁོང་ཚོའི་རྒྱལ་ཁབ་དེ་གཉིས་བར་གྱི་སེམས་འཚབ་འོང་དེ་ཚོའི་སྒང་ལ་སྐད་ཆ་བཤད་རེད། དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་བསྡད་འདུག་ལབ་ཡིན་ན། མཇུག་མ་གི་ཟླ་བ་ལ་རྒྱ་ནག་གི་དཔོན་པོ་མཐོ་ཤོས་ཞི་ཅིན་ཕིང་ཝ་ཤིང་ཏོན་ཌི་སི་ཕོ་བྲང་དཀར་པོ་ལ་མ་སླེབས་གོང་ལ་ཡིན་ན་ཨ་རིས་ག་རེ་བྱས་འདུག་ལབ་ཡིན་ན། ཁོ་རང་ཚོ་གི་མཚོ་དམག་དེ་འདྲ་གནམ་གྲུ་བརྒྱུད་བྱས་བཏང་པ་རེད། ཐའེ་ཝན་སི་ཊི་རེཊ་ལབ་བཞིན་འདུག་གས། འོང་དེ་ལ་བཏང་པ་རེད། ཁ་སང་2026སྤྱི་ཟླ་8པའི་ཚེས་པ་21གི་ཉིན་མོ་དེ་ལ། ད་དེ་ཡིན་ན་རྒྱ་ནག་གི་དཔོན་པོ་མཐོ་ཤོས་དང་ཨ་རི་གི་དཔོན་པོ་མཐོ་ཤོས་ཐུག་འཕྲད་མ་བྱེད་གོང་ལ་ཡིན་ན། ཨ་རི་གི་ཡིན་ན་ཡང་ཐའེ་ཝན་ལ་ཁོང་ཚོས་ཀྱི་དམག་མི་བཏང་པ་དེ་ཡིན་ན་ཁོང་ཚོས་ཀྱི་འབྲེལ་ལམ་དངངས་སྐྲག་ཆེན་པོ་ཞིག་བཟོས་བསྡད་ཡོད་རེད་ལབ་བསྡད་ཤག་ཨ་ནི་ཨ་རི་ཡིན་ན་ཁོང་ཚོའི་གི་གནམ་གྲུ་དམག་གི་གནམ་གྲུ་P-8A པོ་སི་ཊོན་ལབ་ཞིག་འདུག་ར། འོང་དེ་བཏང་པ་རེད། འོང་དེ་འདྲ་ཐའེ་ཝན་དང་ཨ་རི་རྒྱ་ནག་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།